Welcome to my YouTube channel. I hope you guys doing well. ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཀྱི་རེ་བ་ཡོད། དེ་ནི་ངས་འདི་ན་ལུས་སྦྱོང་ཁ་ཤས་ཅིག་བྱས་ནས་ནི་ཁྱེད་རྣམ་པ་མར་སྟོན་ཡ་ཡིན། ནི་མུ་མཐུད་ནས་ཡིན་ད། ལུས་སྦྱོང་གསར་པ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་བེ་སིག་ལེ་ཝལ་ནས་བྱས་པ་ཡིན་ན་ནི་ཡག་པོ་ཡོད་རེད། ཨ་ནི་དང་པོ་ཁོ་རང་ཡང་ནི་ཁག་པོ་ཁག་པོ་དེ་ཚོ་བྱས་པ་ཡིན་ན་ནི་ང་ཚོ་གཟུགས་པོ་ན་ཟུག་བཏང་གི་ར། ཨ་ནི་དེ་དཀའ་ལས་ཡོད་རེད། དང་པོ་ཁོ་རང་ཨུ་ཚུགས་བརྒྱབ་ནས་དེ་ནི་ཁག་པོ་དེ་ཚོ་བཙལ་རྒྱུ་ཡོད་མ་རེད། དང་པོ་དེ་དེ་མར་སྡོད། སོ་སོ་མར་ལུས་འགྲོ་དུས་དེ་ནི་དབུགས་དང་དབུགས་ཡར་དང་མར་དང་དེ་ཚོ་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་ཡོ་ག་པོ་སི་དེ་ཚོ་བཙལ་ན་ཡག་པོ་ཡོད་རེད། ཨ་ནི་ད་ཁ་ཐུག་ཁོ་རང་ཁག་པོ་དེ་ད་བཙལ་བ་ཡིན་ན་ཕྱིས་སུ་ང་ཚོ་བཙལ་ཡས་ཀྱི་འདོད་པ་དེ་སླེབས་མ་རེད། གང་ཡིན་ཟེར་ན་གཟུགས་པོ་གང་ཚང་ན་ཟུག་བཏང་ཚར་བ། ཨ་ནི་བཙལ་ཡས་ཀྱི་འདོད་པ་དེ་སླེབས་ཀྱི་མ་རེད། ཨ་ནི་ང་ཚོ་གཟུགས་པོ་ན་ཟུག་བཏང་གི་འདུག་ལབ་ནས་མ་བཙལ་ནས་བཞག་པ་ཡིན་ན། དེ་ལས་ལྷག་པ་ན་གི་རེད། ཨ་ནི་ཉི་མ་གཅིག་བཙལ། གཉིས་བཙལ། ཨ་ནི་རང་བཞིན་གྱི་གཟུགས་པོ་བདེ་པོ་ཆགས་འགྲོ་རོ། དང་པོ་དེ་གཟུགས་པོ་ན་ཡི་རེད་ད། ང་ཚོ་ག་རེ་བྱེད་པ་ན་ཡང་ལས་ཀ་འདྲ་བོ་བྱེད་པ་ན་དང་པོ་ལས་ཀ་བྱེད་དུས་དེ་ཁག་པོ་ཆགས་ཡོད་ར། ཨ་ནི་གཉིས་པ་བྱེད་དུས་རང་བཞིན་གྱི་ད་ལས་སླ་རུ་ཆགས་འགྲོ་ཡོད་རོ། ད་ག་རང་ལུས་སྦྱོང་དེ་ཡང་དེ་རང་རེད། དང་པོ་བྱེད་དུས་ཁག་པོ་ཆགས་ཡོད་རེད། གཉིས་པ་དེ་ནི་ལས་སླ་རུ་སླ་རུ་ཆགས་འགྲོ་ཡོད་རེད། དེ་སོང་ཙང་ཨ་ནི་ཞོགས་ཀའི་དུས་ཚོད་ཡག་ཤོས་དེ་ཞོགས་ཀས་རེད། ཞོགས་ཀས་ང་ཚོ་ཞོགས་ཇ་མ་ཟ་སྔོན་ལ་ལུས་སྦྱོང་བཙལ་བ་ཡིན་ན་དངོས་གནས་ཀྱི་འཕྲོད་བསྟེན་ལ་ཕན་པོ་ཡོད་རེད། དེ་ག་རང་གཅིག་པ་དགོང་དག་ང་ཚོ་ཁ་ལག་མ་ཟ་སྔོན་ལ་ར། དགོང་དྲོ་ཁ་ལག་མ་ཟ་སྔོན་ལ་ནི་ལུས་སྦྱོང་དེ་ཚོ་བཙལ་བྱས་པ་ན་ནི་ཡག་པོ་ཡོད་རེད། ཨ་ནི་ང་ཚོ་དེ་ལ་དེ་རྒྱབ་ན་མཁན་དང་ཨ་ནི་སྐེད་པ་དང་ཨ་ནི་དཔུང་པ་དེ་ཚོ་ན་བ་ན་དེ་མཇིང་པ་ན་བ་ན་དེ་ཚོ་བྱས་པ་ན་དཔེ་ཡག་པོ་ཡོད་རེད། དེ་ལ་གེ་སི་ཊིག་ན་མཁན་དེ་ཚོ་ལ་ཡང་དེ་ཚོ་བྱས་པ་ན་དཔེ་མི་སྲིད་ཡག་པོ་ཡོད་རེད། མི་བསམ་པ་དེ་ཚོ་ཡིན་ན་ང་ཚོ་དང་པོ་དེ་སེ་ཀེན་30 30་བྱེད་རོགས། ཨ་ནི་ག་ལེ་ག་ལེ་ཨ་ནི་སྐར་མ་1་ཨ་ནི་སྐར་མ་2་འདྲ་བོ་བཙལ་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་དུས་ཚོད་དེ་བཙལ་ཐུབ་པ་ན་ཡག་ཤོས་རེད། ལུས་སྦྱོང་བཙལ་དུས་ག་དུས་ཡང་ང་ཚོ་ད་དུས་ཚོད་བཏོན་ནས་བཙལ་དགོས་རེད། ད་སྐར་མ་5་སྐར་མ་10། དང་པོ་དེ་ད་དུས་ཚོད་མེད་དུས་ད་སྤྱིར་བཏང་དུས་ཚོད་སོ་སོ་བཏོན་དགོས་རེད་བ། དུས་ཚོད་བཏོན་ནས་སྐར་མ་5། སྐར་མ་10། སྐར་མ་15། ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་འདྲ་བོ་བཙལ་ནས་དེ་ནི་གཟུགས་པོ་ལ་ཡང་ཕན་འགྲོ་ཡི་རེད། ཨ་ནི་ད་ང་ཚོ་དུས་ཚོད་མ་བཏོན་སྐར་མ་5་10་འདྲ་བོ་ཅིག་བཙལ་བ་ཡིན་ན་གཟུགས་པོ་ཕན་གྱི་ཡོད་མ་རེད། ཨ་ནི་ག་ལེ་ག་ལེ་དུས་ཚོད་བཏོན། ཨ་ནི་ལུས་སྦྱོང་དེ་ཚོ་ག་ལེ་ག་ལེ་བྱས་པ་ཡིན་ན་གཟུགས་པོ་ལ་དཔེ་མི་སྲིད་འཕྲོད་བསྟེན་ལ་ཕན་པོ་ཡོད་རེད། ཨ་ནི་དེ་འདྲ་ངས་དེ་ཡོ་ག་བྱེད་ཡ་དེ་ཚོ་ཡང་ད་སོ་སོ་ཡི་ཤེས་པ་དེ་ཚོ་ཚང་མ་ངས་མར་ལ་སྟོན་གྱི་ཡོད། ཨ་ནི་ཁྱེད་རྣམ་པ་ལ་ཡང་ཕན་གྱི་རེ་བ་ཡོད། དེ་ནས་ལུས་སྦྱོང་དེ་རོ་ད་ང་ཚོ་རྒན་གཞོན་གཉིས་ཆར་གྱིས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རོ། ཨ་ནི་ང་ཚོ་ལུས་སྦྱོང་འདི་བཙལ་བ་ཡིན་ན་ང་ཚོ་ད་ན་ཚ་ཆུང་ཆུང་དེ་ཚོ་མགོ་ཡི་ནད་པ་དང་སྐེད་པ་ཡི་ནད་པ་དང་ཨ་ནི་གྲོད་ཁོག་ཁ་ཆེ་ནད་པ་དང་དེ་ཚོ་ཨ་ནི་ཉུང་བ་ཡོད་རེད། དེ་སོང་ཙང་ཨ་ནི་ལུས་སྦྱོང་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ང་ཚོ་ལུས་སྦྱོང་བཙལ་དུས་རོ། ལུས་སྦྱོང་ག་རེ་བཙལ་གྱི་ཡོད་པ་ཡིན་ན་མ་བཙལ་སྔོན་ལ་དངོས་གནས་ལུས་ངག་ཡིད་གསུམ་དེ་མཉམ་དུ་ཡོང་དགོས་རེད། ཨ་ནི་ལུས་ངག་ཡིད་གསུམ་མཉམ་དུ་ཡོད་པ་ཡིན་ན་ལུས་སྦྱོང་བཙལ་ན་ཨ་ནི་གཟུགས་པོ་ལ་ཕན་པ་ར་སེམས་ལ་ཞི་བདེ་ཡོང་བ་དེ་འདྲ་རོ་ཆགས་ཡི་རེད། དེ་སོང་ཙང་ཨ་ནི་ཀོན་སེན་ཊྲེ་ཤན་ཡག་པོ་བྱེད། དེ་ནས་བི་ཌི་ཡོ་ལ་སི་ཀིབ་མ་བྱེད་བྱས་ནས་གཟིགས་རོགས་གནང་། དེ་ཚང་མ་ད་ཁྱེད་རྣམ་པའི་ཆེད་དུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ནི་རྒྱབ་སྐྱོར་གནང་རོགས་བྱེད། ཡོ་ག་བི་ཌི་ཡོ་སང་ལ།